བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོའི་YouTube་གི་channel Learn English with སྐྱིད་འཛོམས་ཟེར་བ་དེའི་ཐོག་ཕེབས་པ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ད་རིང་ང་ཚོའི་YouTube་གི་བརྙན་ཐུང་དང་པོ་དེ་ཆགས་ཀྱི་ཡོད་ཙང་ངེད་ཀྱིས་ཨ་ནི་ཅིག་འཛིན་གྲྭ་རང་ངའི་ངོ་དེབ་ནང་ལ་ཁྲིད་རྒྱུ་འགྲོ་མཁན་འདྲ་མ་བྱེད་པ་བྱས་ར། རྣམ་པ་ལྷན་རྒྱས་མང་པོ་ཅིག་ངེད་ཀྱི་འདི་ངོ་དེབ་ཀྱི་བརྙན་ཐུང་དེ་ཚོ་ཅིག་གཟིགས་མེད་པ་དང་དེ་ཐེངས་མ་དང་པོ་ཕེབས་རྒྱུ་ཡང་ཡོད་སྲིད་ཀྱི་རེད། ཡང་ངེད་ཀྱི་ངོ་དེབ་བརྒྱུད་ནས་དེ་ལ་ཡང་ཕེབས་རྒྱུ་ཡང་ཡོད་སྲིད་ཀྱི་རེད། ད་སྤྱིར་བཏང་ག་རེ་ཡིན་པ་འདྲ་ཞིག་ཡིན་ན་ཡང་ད་རེས་ཀྱི་བརྙན་ཐུང་འདི་ང་ཚོའི་སྤུ་གུ་ཆུང་ཆུང་ལ་ཕ་མ་སོ་སོ་ཡིན་ནའི་རེད། དགེ་རྒན་གྱི་ཡིན་ནའི་རེད། སུ་ཡིན་ན་ཡང་མ་ཨིན་ཇི་བསླབ་དུས་ཙམ་པོ་ལ་བྱེད་དགོས་ཡ་གསུམ་དང་བྱེད་མི་དགོས་ཡ་གསུམ་ཡོད་ར། Three do's and three don'ts while teaching English to your kids ར། དེ་ཐོག་ལ་བརྙན་ཐུང་ཅིག་བཟོས་ན་བསམ་སོང་ར། སྤྱིར་བཏང་ནི་ད་ང་ཚོ་སྤུ་གུ་ཆུང་ཆུང་ལ་བསླབ་སྟངས་ཐབས་ཤེས་མང་པོ་ཐབས་ལམ་འདྲ་མི་འདྲ་མང་པོ་ཡོད་ར། ཡིན་ནའི་འདི་བྱེད་དགོས་ཡ་གསུམ་དང་བྱེད་མི་དགོས་ཡ་གསུམ་དེ་ཅིག་རྨང་གཞི་འདྲ་བོ་ཅིག་ཡིན་དུས་ཙམ་པོ་ལ་དེ་འདྲའི་འདྲ་བོ་ཅིག་གནང་ཡ་དང་མ་གནང་ཡ་འདྲ་བོ་ཞིག་ན་ཅིག་སྤུ་གུ་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་ཞུ་ཡ་ཡོད་ར། ཐོག་མ་དེ་ལ་འདི་ཞུ་འདོད་བྱུང་སོང་ར། ཨིན་ཇི་ལབ་ཡ་སྐད་རིགས་དེ་ང་ཚོས་ད་ང་རང་ཚོ་ཕ་སྐད་མིན་ཙང་ཅིག་ལུང་པ་གཞན་པ་གི་སྐད་ཡིན་དུས་ཙམ་པོ་ལ་ཐོག་མ་སྦྱང་དུས་ཡིན་ནའི་རེད། ཨ་ནི་ཕ་མ་སོ་སོ་གི་སྤུ་གུ་ལ་བསླབ་དུས་ཡིན་ནའི་རེད། ཅིག་དཀའ་ལས་མེད་པ་ད་མ་རེད་ར། དཀའ་ལས་འཕྲད་ཀྱི་རེད། ཨ་ནི་ཅིག་དཀྱིལ་མ་ལ་ད་ཡོང་ས་མ་རེད་བསམ་བསམ་ཡང་བྱུང་མདོག་ཁ་པོ་ར། ཡིན་ན་ཡང་ཅིག་ད་དེ་ཨིན་ཇི་ལབ་ཡ་སྐད་རིགས་དེ་ད་ང་ཚོ་རྒྱལ་སྤྱི་གི་སྐད་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་global language འདྲ་བོ་ཅིག་ཆགས་དུས་ཙམ་པོ་ལ་དེ་ཤེས་ན་རྒྱན་ར། ཨ་འདྲས་ང་ཚོ་སྐད་བཤད་སྲོལ་འདྲ་བོ་ཅིག་ར། ཕ་སྐད་སྲོག་ཡིན་གཞན་སྐད་རྒྱན་ཡིན་འདྲ་བོ་ཞུ་གི་ཡོད་ར། སོང་ཙང་ཨ་ནི་ཨིན་ཇི་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་སོ་སོའི་སྤུ་གུ་ལ་ཨིན་ཇི་བསླབ་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ད་བྱེད་དགོས་ཡ་གསུམ་འདི་ནང་གི་དང་པོ་དེ་ག་རེ་རེད་ལབ་ན། སྤུ་གུ་ལ་ཨིན་ཇི་གི་མིང་ཚིག་དེ་ཅིག་ག་ཚོད་མང་ང་བསླབ་ཐུབ་ན་ཕན་ཐོགས་པོ་ཡོད་རེད་ར། ད་མིང་ཚིག་དེ་ག་འདྲས་བསླབ་དགོས་ཀྱི་རེད་ལབ་ན་ཅིག་ཞེད་སྣང་ཚ་པོ་འདྲ་བོ་ཕར་དེབ་ནང་ལ་འགྲོ་ནས་ཅིག་ཚིག་མཛོད་གཅིག་གཅིག་ཕྱེ་ནས་བསླབ་དགོས་ཡ་འདྲ་བོ་ཨེ་འདྲ་གལ་དགོས་ཀྱི་ཡོད་མ་རེད་ར། སོ་སོ་ནང་ནས་འགོ་བཙུགས་གནང་དེ་ར། ལས་སླ་ཤོས་ག་དུས་ནས་ངས་འོ་དེ་རང་ཞུ་གི་ཡོད་ར། ཅིག་ལས་སླ་པོ་ག་འདྲ་ག་ཚོད་ལས་སླ་སྒང་ནས་ཁོ་རང་ཚོ་ལ་བསླབ་ཐུབ་ས་རེད་ལབ་ཀྱི་ཡོད་ར། འོ་དེ་འདྲའི་འདྲ་བོ་ཞིག་སྒང་ལ་ཅིག་དོ་སྣང་གནང་དགོས་ཡ་འདྲ་བོ་ཞིག་འདུག་ར། ད་དཔེར་ན་ཆ་བཞག་ན་ནང་ལ་ང་ཚོ་ད་ཁང་པ་ཤག་ཤག་ཁོ་ར་ཁག་ཁག་ཡོད་རེད་བ་ར། ཐབ་ཚང་ཡིན་ནའི་རེད། གསོལ་ཚིགས་ཁང་ཡིན་ནའི་རེད། ཉལ་ཁང་ཡིན་ནའི་རེད། ཨ་ནི་གསང་སྤྱོད་ད་ཚང་མ་ཡོད་རེད་བ། འདི་ནང་གི་ཅ་ལག་ནི་འགོ་བཙུགས་ཀྱི་བཙུགས་ཀྱི་བྱས་ནས་ལབ་པའི་བརྗོད་ར། དཔེར་ན་ཆ་བཞག་ན་དང་པོ་ཐབ་ཚང་ལ་ཕེབས་ཀྱི་ཡོད་ན། ཐབ་ཚང་ནང་ལ་ཅ་ལག་ད་ཐབ་ཚང་ནང་ད་ང་ཚོ་ཅ་ལག་མང་ཤོས་ཡོད་རེད་བ། ཨ་ནི་གཅིག་གཅིག་བྱས་ནས་ལབ་པའི་བརྗོད། དཔེར་ན་ཆ་བཞག་ན་ད་འདི་ལ་འདི་jar ལབ་རེད། འདི་straw རེད་ལབ་བརྗོད་ར། གལ་སྲིད་སྤུ་གུ་ལ་ཀློག་ཤེས་ཀྱི་ཡོད་ན་ཁོ་བྲིས་ནས་བཞག་ན་ཡང་འགྲིག་ར། འདི་ག་JAR ལབ་ནས། འདི་གཉིས་ཕན་གྱི་རེད་བ། གཅིག་ཁོ་རང་ཚོ་ཀློག་ཡང་ཤེས་ཡ་བྱས། གཅིག་ཕ་མ་སོ་སོ་གིས་འདིར་jar ལབ་ཀྱི་རེད་ལབ་དུས་འདི་jar ཡིན་པ་ཧ་ཡང་གོ་ར། ད་བྱེད་དགོས་ཡ་གཉིས་པ་དེ་ག་རེ་རེད་ཞུས་ན། ཨ་ནི་pronoun ལབ་དུས་ང་ཚོ་མིང་ཚབ་ཡོད་རེད་བ། ད་ལྟ་ཨིན་ཇིའི་ནང་ལ་མིང་ཚབ་he, she, they, it། ད་འདི་བཞི་དེ་སྤུ་གུ་ལ་ག་རེ་ཡིན་པ་ཅིག་རྒྱུན་ལྡན་སྐད་ཆ་བཤད་ཀྱི་བཤད་ཀྱི་འདི་ཚོ་བཞི་ཅིག་ཁོ་རང་ཚོ་ལ་བསླབ་ཐུབ་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན་བུ་ལ་ང་ཚོ་he འདྲ་ལབ་ར། ད་ཨེ་འདྲ་ལབ་དུས་ཙམ་པོ་ལ་ཅིག་བུ་ལ་he ལབ་ར་ད་བུ་མོ་ལ་she ལབ་ར་ད་ལབ་ནས་དེ་འདྲས་མིན་པ་བྱས་ར། སྐད་ཆ་ལ་ཅིག་བཤད་ཀྱི་བཤད་ཀྱི་བྱས་ན་ར། དཔེར་ན་ཆ་བཞག་ན། See, བསྟན་འཛིན། He is going there ལབ་བརྗོད་ར། བསྟན་འཛིན་འདི་ད་he ལབ་དུས་བུ་ཡིན་པ་ཁྱབ་ཚར་སོང་ར། དེ་འདྲའི་འདྲ་བོ་ཞིག་སྒང་ལ་ལབ་ཀྱི་ལབ་ཀྱི་བྱས་ན་ར། ཨ་ནི་བུ་མོ་ལ་she ལབ་ཀྱི་རེད་ར། མི་མང་པོ་ཡོད་ན་they ག་ཅིག་དཔེར་བརྗོད་བྲིས། Oh, they are going to market ལབ་བརྗོད་ར། ད་མི་གཅིག་ལས་གཉིས་གསུམ་ལས་མང་བ་ཡོད་པ་ར། ཨེ་འདྲའི་འདྲ་བོ་ཞིག་བྱེད་ཀྱི་བྱེད་ཀྱི་ལབ་ན་ཁོ་རང་ཚོ་ལ་pronoun དེ་མིང་ཚབ་བྱེད་ཡོད་ར། དྲན་པ་དེ་དུས་རྗེས་ལ་སྐད་ཆ་བཤད་དུས་ཙམ་པོ་ལ་དེ་དཔེ་ཕན་ཐོགས་ཀྱི་རེད་ར། གསུམ་པ་མཐའ་མ་དེ་ག་རེ་ཆགས་ཀྱི་འདུག་ཞུས་ན། ཨ་ནི་སྤུ་གུ་མཉམ་དུ་ལ་simple sentence ཡོད་ར། བརྗོད་པ་ཐུང་ཐུང་ཨེ་འདྲ་བརྒྱབ་པས་དེ་ཡང་ག་འདྲས་བརྒྱབ་དགོས་ལབ་ན་action མཉམ་དུ་ཅིག་བྱས་བརྗོད་ར། Come here ལབ་ར་ད་go there ལབ་བརྗོད་ར། Have your food ལབ་ནས་རེད། ད་དེ་འདྲས་action སྒང་བྱ་བ་སྒང་ནས་ཅིག་ལབ་པས་བརྗོད་ར། ཨ་ནི་ཁོ་རང་ཚོ་ཡིན་ནའི་okay འདུག་སེ་བྱེད་དུས་ཙམ་པོ་ལ་come here ལབ་དུས་དེ་ལ་ཤོག་ལབ་ཀྱི་ཡོད་ས་རེད་ལབ་བརྗོད་ར། Go there ལབ་དུས་ཨ་ནི་ཕར་རྒྱུགས་ལབ་ཀྱི་ཡོད་ས་རེད་ལབ་བརྗོད་ར། དེ་འདྲའི་རོ་action སྒང་ལ་ག་ཚོད་མང་ང་བྱས་ན་ཁོ་རང་ཚོ་ལ་འོ་དེ་དྲན་པ་དེ་ལ་ཡག་ག་ཡོད་ར། ཨ་ནི་འོ་དེ་གསུམ་དེ་བྱེད་དགོས་ཡ་གསུམ་དེ་རེད། ད་ང་ཚོ་བྱེད་མི་དགོས་ཡ་གསུམ་དེ་ལ་འགྲོ་གི་འདུག་ར། ད་བྱེད་མི་དགོས་ཡ་གསུམ་ནང་གི་དང་པོ་དེ་ག་རེ་བྱེད་ལབ་ན། སྤུ་གུ་མཉམ་དུ་ཨེ་འདྲའི་ཨིན་ཇི་སྐད་རྒྱབ་ཀྱི་རེད་བ། ང་ཚོ་simple sentence དུ་བརྗོད་པ་གཅིག་one line one sentence དུ་ལབ་དུས་ཙམ་པོ་ལ། ག་དུས་ཡིན་ན་one word answer ཡོད་ར། One word answer ནམ་ཡང་བེད་སྤྱོད་མ་བྱེད་ཞུ་ཡ་ཡོད་ར། ཅིག་ད་སྤུ་གུ་གིས་གལ་སྲིད་ཨིན་ཇི་སྐད་བརྒྱབ་ནས་ཅིག་ལབ་ག་བྱས་ན། ཨ་མ་ལགས། Are we going to monastery today? དུ་ལབ་ག་བྱས་ན་ར། སོ་སོ་གིས་yes, no འདི་རང་མ་ལབ་པ་བྱས། ཡང་མིན་ན་ཕྲུ་གུ་གིས་ཨེ་འདྲས་ཨིན་ཇི་སྐད་མིན་ན་བོད་སྐད་ནང་ལ་སྐད་ཆ་དྲིས་པ་རེད་བྱས་ན། ཨ་མ་ལགས་དེ་རིང་ང་ཚོ་དགོན་པ་འགྲོ་ཡ་རེད་པས་འགྲོ་ལབ་ནས་སྐད་ཆ་འདྲ་བོ་ཅིག་དྲི་ག་བྱས་ན། སོ་སོ་གིས་yes no རེད་མ་རེད་མ་ལབ་པ་བྱས། འགྲོ་ཡ་ཡིན་ན་yes, we'll go there after some time ལབ་ན་ཡིན་རེད། ཨ་ནི་འགྲོ་ཡ་མིན་ན་today we cannot go there ལབ་ཡ་ཡིན་རེད། ཨེ་འདྲས་འདྲ་བོ་ཅིག་ཡོད་རེད་པ། སེན་ཊེན་སི་གཅིག་གཙང་མ་གཙང་རྐྱང་ལབ་ན་ཁོ་རང་ཚོ་ལ་ཡང་འདི་ནང་གི་ཚིག་ཡང་མང་པོ་ཅིག་ཤེས་ཀྱི་རེད། ཨོ་ཁེ། སྐད་ཆ་ད་འདི་འདྲ་མང་ཅིག་བཤད་དགོས་ཡོད་ཨ་ཡང་ཧ་གོ་ར། གཞན་པ་yes no ཕར་ལབ་ན་ཁོ་རང་ཚོ་ལ་ཚིག་འོ་དེ་yes no མ་གཏོགས་གང་ཤེས་ཀྱི་མ་རེད་པ། འོ་དེ་འདྲ་འདྲ་བོ་དེ་yes no ལབ་ནས་one word answer དེ་བྱེད་མི་དགོས་ཡ་དང་པོ་དེ་རེད། ད་བྱེད་མི་དགོས་ཡ་གཉིས་པ་དེ་ག་རེ་ཆགས་ཡོད་ལབ་ན། ཀློག་དེབ་རང་ལ་གཞི་བཞག་ནས་མ་ལབ་རོགས་གནང་ཞུ་ཡ་ཡིན་ར། ཀློག་དེབ་ད་ད་གིན་གོང་དུ་བྱེད་དགོས་ཡ་དང་པོ་དེ་ནང་ལ་ཅིག་ཕྲུ་གུ་ལ་ཚིག་ག་ཚོད་མང་ང་ཤེས་ན་ཕན་གྱི་རེད། ཝོ་ཁེ་བུ་ལ་རི་ཕྱུག་པོ་བཟོ་དགོས་རེད་ལབ་དུས་ཙམ་པ་ལ། ད་ཀློག་དེབ་ནང་ལ་ཚིག་གཅིག་གཅིག་གཅིག་བྱས་ནས་ལབ་པའི་བརྗོད་ར། འདི་ཅིག་ཕན་གྱི་མ་རེད་ང་ལབ་ཤེས་ས་མ་རེད་ར། ཡིན་ན་ཡང་འདི་ཅིག་ལབ་སྟངས་ཏག་ཏག་འདྲ་བོ་ཅིག་འདི་རེད་བསམ་གྱི་མི་འདུག་ར། ཀློག་དེབ་ཀློག་དེབ་ཀློག་དེབ་བྱེད་དུས་ཙམ་པ་ལ། ཁོ་ཚོ་གཅིག་རྗེས་ལ་ད་འདི་ལས་ཀློག་དེབ་དེ་མེད་ན་གཞན་པ་གི་ཟུར་དེ་ཚོ་ད་དོ་སྣང་དགོས་ར་མ་ལས་སྦྱང་ཡ་མེད་སྐྱོ་འདྲ་བོ་བྱས་བརྗོད་ར། སོང་ཙང་དང་པོ་ཉིད་ལ་ག་དུས་ནས་ཕྲུ་གུ་ལ་སློབ་སྦྱོང་དང་སྐད་འདྲ་བོ་ལ་སྤྲོ་བ་ཨེ་འདྲས་སླེབས་བཅུག་མཁན་ཕྲུ་གུ་དེ་ན་སོ་སོའི་ཉེ་འགྲམ་ལ་ག་རེ་འདུག་ར། འོ་དེ་ནས་འགོ་བཙུགས་རྗེས་ལ་ཨ་ནི་ཀློག་དེབ་ལ། ཀློག་དེབ་ནི་རྗེས་ལ་ཀློག་དེབ་ནང་གི་ཡོད་རྒྱུ་དེ་ད་ལབ་དགོས་ཡོད་པ་ར། སོང་ཙང་ཀློག་དེབ་གཅིག་པོ་ལ་གཞི་བཞག་ཡ་དེ་ཨ་ནི་ཅིག་ཏག་ཏག་ཞིག་བདེ་བོ་མ་རེད་ཞུ་ཡ་ཡིན་ར། ཨ་ནི་ལགས་སོ། འདི་གཉིས་པ་དེ་རེད་དེ་ར། ད་བྱེད་དགོས་ཡ་གསུམ་པ་མཐའ་མ་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། སྐད་རིགས་ཨིན་ཇི་རྒྱབ་དུས་ཙམ་པ་སྐད་རིགས་གཞན་པ་ཅིག་འདྲེས་ནས་མ་རྒྱབ། བོད་སྐད་རྒྱབ་ཀྱི་ཡོད་ན་ཨིན་ཇི་མཉམ་དུ་འདྲེས་ནས་མ་རྒྱབ་ལབ་བརྗོད་ར། ར་མ་ལུག་གི་སྐད་འདྲ་བོ་ཅིག་ཆགས་ཀྱི་འདུག་ང་ཚོ་དེ་འདྲའི་འདྲ་བོ་ཅིག་བྱས་ཡོད་མ་རེད་ཞུ་ཡ་ཡིན་ར། འདི་ཁག་པོ་ཡོད་རེད་ར། ཁ་ཅིག་ན་ང་ཚོ་ནམ་རྒྱུན་ང་རང་ཚོ་སྤྱི་ཚོགས་ནང་བོད་སྐད་རྒྱབ་བསྡད་པ་བྱས། ཨ་ནི་ཡང་ཨིན་ཇི་འདྲ་བོ་སྦྱང་། ཨིན་ཇི་དྲ་རྒྱ་ནང་ཚང་མ་ཨིན་ཇི་མང་ཆེ་བ་ཨིན་ཇི་ནང་ལ་ཅིག་གཟིགས་དུས་ཙམ་པ་ལ་ཅིག་ཨིན་ཇི་ཤོར་འགྲོ་མཁན་འདྲ་བོ་ཞིག་འདུག་ར། ཚིག་མང་པོ་ཅིག་ད་ང་ཚོ་ཅིག་ཨིན་ཇི་ནང་ཡོད་རྒྱུ་བོད་སྐད་ནང་རྗེས་ལ་ཨེ་འདྲས་ད་མང་པོ་ཞིག་ད་ལྟ་སླེབས་སླེབས་ཡོད་ར། སོང་ཙང་ཨ་ནི་ཨིན་ཇི་དེ་བེད་སྤྱོད་བྱེད་ཤོར་གི་འདུག་སྐྱོན་ཡོད་མ་རེད་ར། ཡིན་ནའི་ཕྲུ་གུ་ཆུང་ཆུང་ལ་ང་རང་ཚོ་ཨིན་ཇི་བསླབ་ཀྱི་ཡོད་ཙང་ཨ་ནི་ཁོང་ཚོ་ལ་ག་ཚོད་དེ་འདྲའི་ཉུང་བ་སྤྲད་ནས་བརྒྱབ་ན་ཕན་ཐོགས་ཡོད་ར། དཔེར་ན་ཆ་བཞག་ན་ཨ་ནི་ཕྲུ་གུ་ཆུང་ཆུང་ཨེ་འདྲ་འགྲོ། ཨ་མ་ང་ཊི་ཝི་ལྟ་འདོད་ཡོད་འགྲོ་ལབ་ག་བྱེད་ན། ཨ་ནི་ཊི་ཝི་དེ་ལ་གལ་སྲིད་བོད་སྐད་བརྒྱབ་པ་ཡིན་ན་ཨ་མ་ང་བརྙན་འཕྲིན་ལྟ་འདོད་ཡོད་ལབ་ལབ་ཅིག་ཊི་ཝི་ལ་བརྙན་འཕྲིན་ལབ་ཀྱི་རེད་ལབ་ཅིག་རེད། མིན་ན་དེ་ཁོ་གཙང་མ་གཙང་རྐྱང་I am watching television ལབ་ནས་ཁོ་ཨིན་ཇི་ནང་ལ་ཚུར་ལབ་པའི་ཅིག་ཡོད་ར། འོ་དེ་འདྲའི་རོགས་ཅིག་གནང་ན་ཨ་ནི་ཁོ་རང་ཚོ་ཨིན་ཇི་ཅིག་ཤེས་མགྱོགས་ག་དང་ཕན་ཐོགས་ག་ལ་ཡོད་རེད་འགྲོ་བསམ་གི་འདུག་ར། ལགས་སོ། ད་འདི་ད་རིང་ང་ཚོའི་གི་བྱེད་དགོས་གསུམ་དང་བྱེད་མི་དགོས་གསུམ་ར། Three do's and three don'ts while teaching English to your kids ལབ་འདི་བརྙན་ཐུང་འདི་འདི་ཙམ་ཡིན་ར། ང་ཚོའི་གི་བརྙན་ཐུང་འདི་YouTube ནང་གི་བརྙན་ཐུང་Learn English with སྐྱིད་འཛོམས་ཟེར་བ་ཆེ་ནལ་འདིར་དང་པོ་ཆགས་དུས་ཙམ་པོ་ལ། རྣམ་པ་ལྷན་རྒྱས་ཚོ་ཨ་ནི་རྒྱབ་སྐྱོར་མཚོན་བྱེད་ཡིན་ནའི་རེད། ཨ་ནི་བརྙན་ཐུང་འདི་ཅིག་ཡག་པོ་འདུག་ཕན་ཐོགས་པོ་འདུག་བསམ་གྱི་ཡོད་ནའི་རེད། ཨ་ནི་ཅིག་ག་རེ་འདྲ་བོ་ཅིག་གང་ལྟར་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ར། ཨ་ནི་ང་ཚོའི་གི་ཆེ་ནལ་འདིའི་ཐོག་ནས་ང་རང་ཚོ་བོད་པ་སྤྱི་ཚོགས་དང་བོད་པ་ཕྲུ་གུ་བོད་པ་ཕ་མ་ཨ་ནི་སོ་སོ་མི་སྒེར་སོ་སོ་ཨིན་ཇི་ཐོག་མ་སྦྱང་མཁན་ཅིག་ཡོད་ར། ཚང་མ་ལ་ཅིག་ཕན་གྱི་ང་ཚོའི་གི་ཨ་ནི་རེ་བ་ཞིག་ཡོད་ར། ང་ཚོའི་བརྙན་ཐུང་རྗེས་ལ་ཚང་མ་དེ་འདྲའི་རང་ཐོག་ཅིག་བཟོ་ཡ་ཡིན་ར། མུ་མཐུད་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་ང་ཚོའི་གི་ཆེ་ནལ་འདི་ལ་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ལགས་སོ། ད་རིང་གི་བརྙན་ཐུང་འདི་ཙམ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་འདི་བར་དུ་གཟིགས་ཞུ་ཡོད་ན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།